ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2141ཟླ་བ་3པའི་ཚེས་16དང་ཕྱི་ལོ་2014ཟླ་བ་5པའི་ཚེས་15འི་གསར་འགྱུར་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐེངས་འདིའི་ཡོ་རོབ་ཀྱི་ཆིབས་བསྒྱུར་ཁག་ལེགས་གྲུབ་ཟིན་པ་དང་། བོད་ཀྱི་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་ནག་གི་དོལ་རྒྱལ་གྱི་གནད་དོན་དེ་ཆབ་སྲིད་ལག་ཆར་བེད་སྤྱོད་བྱེད་བཞིན་ཡོད་པ་གསུངས་པ། ཁམས་བྲག་མགོའི་བོད་མི་བཙོན་པ་ཞིག་ལོ་6གི་རྗེས་གློད་གྲོལ་བཏང་བ་དང་། ཝེད་ནམ་ནང་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ་དྲག་ཟིང་བྱུང་བ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐེངས་འདིའི་ཡོ་རོབ་ཀྱི་ཡུལ་གྲུ་བཞིའི་ཆིབས་བསྒྱུར་མཛད་འཆར་ཁག་ལེགས་གྲུབ་ཀྱིས་ཕྱི་ཚེས་16ཉིན་རྒྱ་གར་དུ་ཆིབས་ཞལ་བསྒྱུར་གནང་མཛད་རྒྱུ་ཡིན་པ་རེད། འཇར་མན་གྱི་གྲོང་ཁྱེར་ཧྥ་རེང་ཧྥུར་ནང་གི་མཛད་འཆར་དེ་ནི་ཐེངས་འདིའི་ཡོ་རོབ་ཁུལ་གྱི་མཛད་འཆར་མཐའ་མ་དེ་ཡིན་པ་དང་། ཕྱི་ཚེས་15ཉིན་འཇར་མན་གྱི་སློབ་གྲྭ་འདྲ་མིན་ནས་དྲག་འདེམས་ཞུས་པའི་སློབ་མ་700ཙམ་དང་ལྷན་མཇལ་གྱིས། འཛམ་གླིང་འདིའི་ནང་མི་སྒེར་སོ་སོ་དང་སྤྱི་ཚོགས་ནང་གི་བྱམས་བརྩེའི་ནུས་པ་གོང་འཕེལ་གཏོང་ཐབས་སུ་ཐུན་མོང་གིས་ལོངས་སུ་སྤྱོད་ཐུབ་པའི་ཆོས་ལུགས་ཀྱི་གྲྭ་ལས་བརྒལ་བའི་བླང་དོར་གྱི་ལམ་བསྟན་ཚུལ་སྐོར་བཀའ་སློབ་གསུང་བཤད་དང་། སློབ་ཕྲུག་མང་པོའི་དྲི་བར་བཀའ་ལན་གནང་པ་སོགས་ཀྱི་མཛད་འཆར་བསྐྱངས་གནང་ཡོད་ལ། དེ་བཞིན་ཉིན་རྒྱབ། ཆོས་ལུགས་ཀྱི་གྲྭ་ལས་བརྒལ་བའི་བླང་དོར་གྱི་ཉམས་ལེན་སྐོར་གྱི་བགྲོ་གླེང་གི་ནང་ལྷན་ཞུགས་གནང་འདུག་ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་གྱི་མཛད་འཆར་ཁག་བྲག་གཡབ་རིན་པོ་ཆེས་དབུ་ཁྲིད་པའི་འཇར་མན་བོད་ཁང་ནས་གོ་སྒྲིག་ཞུས་པ་ཞིག་ཡིན་ཞིང་། དེའི་གོང་ཕྱི་ཚེས་14ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མང་ཚོགས་སྟོང་ཕྲག་ལྔ་ལྷག་ལ་ཤེས་བཞིན་དང་སྙིང་རྗེ་བཅས་པའི་བརྗོད་གཞིའི་སྒོ་ནས་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་སྙིང་དོན་ནི། འགྲོ་བ་མི་ཚང་མར་འཚོ་བ་བདེ་སྡུག་བཏང་སྙོམས་ལྡན་པ་གཅིག་མཚུངས་ཡིན་པའི་ཁར། བྱམས་བརྩེ་དང་སྙིང་རྗེའི་རྒྱུ་རང་ཆས་སུ་ཡོད་པ་གཅིག་མཚུངས་ཡིན་པ། དེ་གོང་འཕེལ་གཏོང་རྒྱུར་ཆོས་ལུགས་བྱེ་བྲག་པ་ཞིག་གི་རྗེས་སུ་འབྲང་མི་དགོས་པར། ཀུན་ཕན་འགན་འཁུར་གྱི་བསམ་པ་འབའ་ཞིག་གི་ཐོག་ནས་ལག་ལེན་འཁེལ་བའི་ནུས་པ་ཡང་གཅིག་མཚུངས་ཡོད་པ་ཤེས་རྟོགས་དགོས་གལ་ཆེ་བའི་སྐོར་དེ་ཡིན་པ་རེད། འཇར་མ་ནིའི་ཆིབས་བསྒྱུར་གོང་ལཱ་ཏི་ཝི་ཡ་དང་ནོར་ཝེ། ནེ་ཐར་ལེན་བཅས་སུ་ཆིབས་བསྒྱུར་མཛད་འཕྲིན་བསྐྱངས་གནང་མཛད་ཡོད་པ་རེད། རྒྱ་ནག་གི་ཐེ་གཏོགས་འོག་དོལ་རྒྱལ་གྱི་གནད་དོན་དེ་ཆབ་སྲིད་ཀྱི་གནད་དོན་ཞིག་ཏུ་གྱུར་ཡོད་ལུགས། རྒྱ་ནག་ཏུ་བཅའ་བཞུགས་བོད་རིགས་རྩོམ་པ་པོ་འོད་ཟེར་ལགས་ཀྱིས་གསུངས་པ་ཞིག་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་བཀོད་སྤེལ་བྱས་འདུག་བོད་ཀྱི་རྩོམ་པ་པོ་འོད་ཟེར་ལགས་ཀྱིས་ནུབ་ཕྱོགས་ཀྱི་དོལ་རྒྱལ་རྗེས་འབྲང་པ་ཚོས་དུས་ནམ་ཡང་བོད་མིའི་བསམ་བློ་ལ་རྒྱུས་ལོན་བྱ་ཐབས་བྲལ་བ་དང་། ཁོང་ཚོས་གང་བྱས་པ་དེ་ནི་འཁྲབ་སྟོན་བྱེད་བཞིན་པ་ལྟ་བུ་རེད་ཅེས་དང་། ཡང་ཁོང་གིས་དོལ་རྒྱལ་རྗེས་འབྲང་པ་ཚོས་བོད་བརྒྱུད་ནང་བསྟན་གྱི་མིང་ཐོག་དུས་ཚོད་མང་པོ་ཞིག་བཏང་ནས་བོད་ཀྱི་གནད་དོན་ལ་ཐེ་བྱུས་མ་བྱས་པ་དང་། ཆོས་ལུགས་རྫུན་མ་ཞིག་གི་འཚོ་བའི་ནང་ཐིམ་སྟེ་བོད་ལ་གནོད་གཞིའི་ལས་འགུལ་མི་སྤེལ་བའི་རེ་བ་ཡོད་ཅེས་གསུངས་འདུག་ད་དུང་ཁོང་གིས་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོས་དོལ་རྒྱལ་སྐོར་གྱི་རྙོག་འཛིང་ཆེ་བའི་རྒྱུ་རྐྱེན་ཤེས་རྒྱུ་དེ་གལ་ཆེན་པོ་ཡིན་པ་གསུངས་པ་དང་། བོད་མི་ཚོས་རྣམ་དཔྱོད་ལྡན་པའི་ངང་ནས་བདེན་དཔང་ལ་ཁུངས་གཏུགས་ཏེ་རྒྱུ་མཚན་ལྡན་པའི་དངོས་ཡོད་གནས་ཚུལ་རེ་རེ་བཞིན་བཏོན་པ་དང་། དོལ་རྒྱལ་རྗེས་འབྲང་པའི་རྒྱབ་ཏུ་སྦས་པའི་གསང་བ་དེ་ཡོངས་གྲགས་ཀྱི་ཐོག་ནས་ཕྱིར་བསྒྲགས་བྱེད་དགོས་པའི་འབོད་སྐུལ་ཡང་གནང་བཞག་ཏྲེ་ཧོར་ལྕོག་རི་ཡུལ་གྱི་ཆབ་སྲིད་བཙོན་པ་རང་ལོ་34ཡིན་པ་བསོད་ནམས་ཡར་འཕེལ་ལགས་མི་ལོ་6གི་རྗེས་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་བྱུང་འདུག་དེ་ཡང་བོད་ནས་འདི་གར་གནས་ཚུལ་འབྱོར་བ་ལྟར་ན། ཏྲེ་ཧོར་ལྕོག་རི་ཡུལ་གྱི་བོད་མི་ཆབ་སྲིད་བཙོན་པ་བསོད་ནམས་ཡར་འཕེལ་ལགས་ཕྱི་ཟླ་5པའི་ཚེས་7ཉིན་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་ཐོབ་ཡོད་པ་དང་། ཁོང་ཕྱི་ལོ་2008ལོའི་ཕྱི་ཟླ་3པའི་ནང་འཛིན་བཟུང་གིས་དཀར་མཛེས་མི་དམངས་འབྲིང་རིམ་ཁྲིམས་ཁང་ནས་ཁོང་ལ་ལོ་12ཀྱི་བཙོན་འཇུག་ཁྲིམས་ཐག་བཅད་དེ། ཟི་ཁྲོན་ཞིང་ཆེན་ཕྱོགས་སུ་ཡོད་པའི་ཁྲོན་ཆིང་ཞེས་པའི་ས་གནས་ཀྱི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་པ་རེད། འོན་ཀྱང་ཁོང་གི་བཙོན་དུས་རྫོགས་པར་ད་དུང་ལོ་6ཙམ་ལྷག་ཡོད་ཀྱང་། དུས་བཀག་གི་སྔོན་དུ་བཙོན་ནས་གློད་གྲོལ་བཏང་བའི་རྒྱུ་མཚན་གསལ་ཁ་མེད་པ་རེད། ཁོང་རང་ཁྱིམ་དུ་འབྱོར་སྐབས་ས་གནས་ཡུལ་མི་མང་པོས་དགའ་བསུ་བྱས་འདུག་ཝི་ཡེད་ནམ་དང་རྒྱ་ནག་དབར་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་བདག་དབང་ཐད་ཀྱི་རྩོད་རྙོག་ཇེ་ཆེར་འགྲོ་བཞིན་པའི་སྐབས་དེར། ཝི་ཡེད་ནམ་གྱི་གྲོང་ཁྱེར་མང་པོའི་ནང་རྒྱ་མིས་གཉེར་བའི་བཟོ་གྲྭ་དང་དེ་མིན་གྱི་རྟེན་གཞི་ཁག་ལ་གཏོར་བཤིག་བཏང་བའི་ཐོག་ནས་ངོ་རྒོལ་གྱི་ལས་འགུལ་ཆེན་པོ་ཞིག་སྤེལ་བཞིན་ཡོད་ཅིང་། གཟའ་མིག་དམར་ཉིན་ངོ་རྒོལ་གྱི་ལས་འགུལ་ཞིག་དྲག་ཟིང་ཅན་དུ་གྱུར་ཏེ། རྒྱ་མི་ལས་མི་ཞིག་རྐྱེན་ལམ་དུ་བཏང་བ་དང་། དེ་མིན་མི་གྲངས་100ལྷག་ལ་རྨས་སྐྱོན་ཕོག་འདུག་རྒྱ་ཡིག་གི་ཁ་བྱང་ཡོད་པའི་རྟེན་གཞི་ཁག་ལ་གཏོར་སྐྱོན་བཏང་བའི་དྲག་ཟིང་འོག་ཐའེ་ཝན་གྱིས་གཉེར་བའི་བཟོ་གྲྭ་ཆེ་ཁག་ལ་ཡང་གཏོར་སྐྱོན་ཚབས་ཆེ་ཕོག་འདུག་ཐའེ་ཝན་ནི་ཝེད་ནམ་ནང་ཕྱི་རྒྱལ་གྱི་མ་རྩ་ཆེ་ཤོས་འཛུགས་མཁན་གྲས་ཤིག་ཡིན་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་བདག་དབང་རྩོད་པའི་གནས་ཚུལ་འདི་གསར་པ་ཞིག་མིན་ན་ཡང་། ཉེ་བའི་ཆར་རྒྱ་ནག་གི་ངོས་ནས་རྩོད་གཞི་ཡོད་པའི་མཚོ་གླིང་དུ། རྡོ་སྣུམ་གྱི་གཏེར་ཁ་སྔོག་འདོན་གྱི་ཡོ་བྱད་དབོར་འདྲེན་བྱེད་ཆེད། ཝེད་ནམ་དང་རྒྱ་ནག་དབར་མཚོ་སྲུང་དམག་མིའི་དབར་ཆུ་ཤུགས་མེ་སྒྱོགས་འཕེན་རེས་བྱས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། ཤར་དང་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་མཚོ་གླིང་བདག་དབང་གི་རྩོད་ལེན་བྱ་མཁན་ཉི་ཧོང་དང་ཧྥི་ལི་པིན། ཝེད་ནམ་དང་ཐའེ་ཝན་སོགས་རྒྱལ་ཁབ་མང་པོ་ཞིག་ཡོད་ཅིང་། རྒྱ་ནག་གི་ངོས་ནས་དམག་ཤུགས་ངོམ་སྟོན་གྱི་ཐོག་ནས་མཚོ་གླིང་གི་བདག་དབང་བརྗོད་བཞིན་ཡོད་པར། ཡུལ་གྲུ་མང་པོ་ཞིག་ལ་སེམས་འཚབ་ཆེན་པོ་བཟོ་བཞིན་ཡོད་པ་དང་། སྲུང་སྐྱོབ་དང་བདེ་འཇགས་ཀྱི་ཐོག་ནས་ཨ་མི་རི་ཀ་དང་འབྲེལ་བ་ཉེ་རུ་གཏོང་བཞིན་ཡོད་པ་རེད། དེ་རིང་གི་ང་ཚོའི་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་སྐུ་གཟུགས་བདེ་བར་བཞུགས།